གོང་ས་མཆོག་གིས་འདས་པའི་ཉིན་20རིང་ཉི་ཧོང་དང་སོག་ཡུལ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བཀོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དང་སོག་ཡུལ་རྒྱལ་ཁབ་གཉིས་ཀྱི་ནང་མཛད་འཕྲིན་ཁག་དུ་མ་ཞིག་བསྐྱངས་གནང་མཛད་རྗེས། དེ་རིང་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉི་ཧོང་དང་སོག་ཡུལ་གཉིས་ཀྱི་ནང་ཡོད་པའི་དད་ལྡན་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2016ཟླ་བ་11པའི་ཚེས་8ནས་ཚེས་27བར་ཉིན་གྲངས་20ལྷག་གི་རིང་རྒྱལ་ཁབ་གཉིས་ཀྱི་ནང་ཆོས་འབྲེལ་དང་མང་ཚོགས་ལ་བཀའ་སློབ། ཚན་རིག་པ་ལྷན་དུ་བགྲོ་གླེང་ལྷན་ཚོགས་བསྐྱངས་གནང་མཛད་པ་སོགས་ཡུལ་གཉིས་ཀྱི་ནང་རླབས་ཆེན་གྱི་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་མཛད་རྗེས། འདི་ཚེས་28ཉིན་རྡ་ས་ག་གལ་གནམ་ཐང་དུ་ཞབས་སོར་འཁོད་གནང་མཛད་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་ཕེབས་བསུར་བཅར་གནང་ཡོད་པ་དང་། ག་གལ་གནམ་ཐང་ནས་ཕོ་བྲང་ཕྱོགས་སུ་ཆིབས་བསྒྱུར་གནང་སྐབས། ཕེབས་ལམ་གཡས་གཡོན་དུ་སེར་སྐྱ་མི་མང་སྟོང་ཕྲག་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས། ད་རེས་སོག་པོའི་གཞུང་གིས་རྒྱ་ནག་གཞུང་གི་གནོན་ཤུགས་སྤྲོད་མིན་ལ་མ་ལྟོས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་བ་དེ་བློ་སྟོབས་དང་གཟི་བརྗིད་ཆེན་པོ་རེད་ཅེས་འགྲེལ་བརྗོད་འདི་ལྟར་གནང་བྱུང་། དེ་སོག་པོས་ད་ལྟ་བློ་ཁོག་བཙལ་ནས་དེ་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གི་གནོན་ཤུགས་ག་རེ་སྤྲད་པ་ཡིན་ནའི་དེ་ཡང་མ་ཉན་པ་བྱས་ནས་དེ། དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པ་དེ་ཞེ་པོ་ཅིག་གི་དེ་ག་རེ་དེ་རྩ་ཆེན་པོ་དང་བློ་ཁོག་ཆེན་པོ་རེད། དེ་ནང་པའི་རྒྱལ་ཁབ་ཚང་མ་ལོག་གི་དེ་འདྲས་བྱེད་དགོས་རེད། ཅན་དེ་ཡུ་རོབ་ད་ལྟ་ང་ཚོའི་བོད་ཀྱི་དེ་གྲོས་ཚོགས་ཀྱི་དེ་རྒྱབ་སྐྱོར་ཚོགས་པས་དེ་འབོད་སྐུལ་ཞུས་པ་དེ། དེ་གནང་དགོས་རེད་བསམ་གི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་གལ་གནམ་ཐང་ནས་བཞུགས་སྒར་ཕོ་བྲང་ཕྱོགས་སུ་ཞབས་སོར་འཁོད་སྐབས་ཕེབས་བསུར་བཅར་བའི་བོད་མི་ཁག་ཅིག་གིས་མྱོང་ཚོར་བརྗོད་དོན་ལ། ཚང་མ་ལ་དངོས་གནས་ཀྱི་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཨ་ནི་ཅིག་ད་དེ་འདྲ་ཕེབས་བསུ་ཞུ་གི་ཡོད་པ་དེ་ལ་དངོས་གནས་ཀྱི་ང་རང་འདྲ་བོ་ཡིན་ན་ཧ་ལས་དངོས་གནས་ཀྱི་ད་སེམས་ནས་དགའ་ཚོར་དང་། ཨ་ནི་ཁོང་རིགས་དེ་རིང་འདིར་ཕེབས་པ་དེ་ལ་ད་ཚང་མ་ཅིག་ཕེབས་བསུ་བཅར་བསྡད་ཡོད་ཟེར་ཞུ་དེ་ཡིན། སེམས་པའི་ནང་ལ་ཡ་ད་དགའ་ཚོར་ཆེན་པོ་ཞེ་པོ་འདུག་ལ། རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་འཁོར་ཨ་ནི་སྐུ་གཟུགས་བདེ་ཐང་བྱས་ཨ་ནི་པའི་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་ལམ་ཞུ་ཡས་དང་དེ་འདྲ་བྱས་ནས་ཨ་ནི་དངོས་གནས་སེམས་པ་དགའ་བོ་ཞེ་དྲག་འདུག། ཨ་ནི་དེ་ནང་ནས་དེ་གསར་འགྱུར་དེ་འདྲ་ཞེ་དྲག་སླེབས་ཤག། གསར་འགྱུར་ཁོ་རང་ཚོ་དཔེ་དགའ་བོ་གནང་གི་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12པའི་ཚེས་8ཉིན་བཞུགས་སྒར་ནས་སླར་ཡང་ཆིབས་ཞལ་བསྒྱུར་གནང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཁང་དང་སྨན་རྩིས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཁུལ་དེའི་མང་ཚོགས་ལ་མི་ཚེའི་དོན་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་གྱི་བརྗོད་གཞིའི་ཐོག་བཀའ་སློབ་བཀའ་དྲིན་ཆེ་གནང་མཛད་རྒྱུ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཚན་རིག་དང་ནང་ཆོས་དབར་གྱི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་རྒྱུ་མ་ཟད། དགེ་བཤེས་མ་ཐོན་ཐེངས་དང་པོ་ཚོར་ཕྱག་འཁྱེར་གསོལ་སྩལ་བསྩལ་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་རྒྱུ་ཡིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་འཇར་མ་ནི་གི་གྲོང་ཁྱེར་ཧྥ་རེང་ཁི་ཧྥོར་ཊི་ནང་འཚམས་འདྲི་གཟིགས་སྐོར་དུ་ཕེབས་ཏེ། ས་གནས་བོད་མི་ཚོ་ལ་བཀའ་སློབ་ལམ་སྟོན་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་11པའི་ཚེས་17ནས་ཁ་ན་ཌ་དང་ཨ་རི། འཇར་མན་བཅས་རྒྱལ་ཁབ་ཁག་གསུམ་གྱི་ནང་འཚམས་འདྲི་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཚེས་25ཉིན་གྲོང་ཁྱེར་ཧྥ་རེང་ཁི་ཧྥོར་ཊི་ས་གནས་བོད་མི་ཚོ་ལ་མཇལ་འཕྲད་གནང་ནས། བོད་མིའི་ངོ་བོ་དང་རིག་གཞུང་མ་བརླག་རྒྱུན་འཛིན་བྱེད་རྒྱུ་དང་། ལྷག་པར་དུ་ཕ་མ་ཚོས་སོ་སོའི་ཕྲུ་གུ་ལ་ཤེས་ཡོན་སློབ་གསོ་སྤྲོད་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། ཕྲུ་གུ་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་དེའི་ནང་དུ་གཞུང་གི་ལས་ཀའི་ནང་ཞུགས་རྒྱུའི་ལམ་སྟོན་དང་རེ་སྐུལ་གནང་ཡོད་པ་རེད། ཡང་སྲིད་སྐྱོང་མཆོག་ཧྥ་རེང་ཁི་ཧྥོར་ཊི་ནང་ཡོད་པའི་བོད་ཀྱི་ཁང་བ་ནང་ལ་གཟིགས་སྐོར་དུ་ཕེབས་འདུག་ལ། སྲིད་སྐྱོང་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཁི་ཧྥོར་ཊི་ནང་གི་གཟིགས་སྐོར་གྲུབ་པའི་རྗེས་སུ་རྒྱ་གར་ལ་ཕེབས་ཡོད་པ་རེད། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་ཐོག་མ་དེ་གནང་རྒྱུ་ཡིན་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་ཀྱིས་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། ཨ་རུ་ན་ཅལ་མངའ་སྡེའི་གཞུང་གི་གདན་ཞུ་ལྟར། རྒྱལ་བ་ཀརྨ་པ་མཆོག་ཟླ་འདིའི་ཕྱི་ཚེས་28ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ནང་ཆིབས་བསྒྱུར་ཐོག་མ་དེ་གནང་གི་ཡོད་པའི་སྐོར། མཚུར་ཕུ་བླ་བྲང་གི་ལས་བྱེད་རྒྱལ་མཚན་བསོད་ནམས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། རྒྱལ་བ་ཀརྨ་པ་མཆོག་ད་ཐེངས་མོན་རྟ་དབང་ཁུལ་དང་འབུམ་སྡེ་ལ་སོགས་སུ་ཆིབས་བསྒྱུར་གྱིས་གསུང་ཆོས་དང་ཚེ་དབང་། མི་མང་ལ་བཀའ་སློབ་གནང་རྒྱུ་སོགས་མཛད་འཆར་ཁག་ཅིག་བསྐྱང་རྒྱུ་ཡིན་འདུག། རྒྱལ་བ་ཀརྨ་པ་མཆོག་ད་བར་རྒྱ་གར་བྱང་ཤར་ཁུལ་དུ་ཕེབས་རྒྱུར་ཆོག་མཆན་ཐོབ་མེད་པའི་སྐོར། རྒྱལ་མཚན་བསོད་ནམས་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། རེད། སྤྱིར་བཏང་དེ་རྒྱ་གར་བྱང་ཤར་ཁུལ་དེ་བ་ཡ་སྔོན་མ་ད་ཅིག་ཕེབས་ཡ་ལ་ཏོག་ཙམ་དཀའ་ངལ་ཡོད་བསྡད་པ་ཅིག་དང་ཆོག་མཆན་མེད་བསྡད་པ་ཅིག་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་སྔོན་མ་ནས། རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕྱི་ལོ་2000ལོར་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་ནས་བཟུང་སྐུའི་བདེ་འཇགས་སོགས་ཀྱི་གནད་དོན་གྱི་དབང་གིས་རྒྱ་གར་གཞུང་གིས་གང་ཉིད་འབྲས་ལྗོངས་གཙོས་རྒྱ་གར་བྱང་ཤར་ཁུལ་དུ་ཆིབས་བསྒྱུར་གནང་རྒྱུར་ཆོག་མཆན་ཕུལ་མེད་པ་དང་། འབྲས་ལྗོངས་ཀྱི་དད་ལྡན་པ་རྣམས་ཀྱིས་ལོ་མང་རིང་ཡུལ་དེར་ཆིབས་བསྒྱུར་གནང་རྒྱུར་རྒྱ་གར་གཞུང་གིས་ཆོག་མཆན་ཕུལ་དགོས་པའི་རེ་སྐུལ་ཡང་ཡང་ཞུ་བཞིན་ཡོད་འདུག། བལ་པོ་དང་རྒྱ་གར་གྱི་ས་མཚམས་སོ་ན་ལེ་ཤི་བར་བོད་མི་སྐོར་ཞིག་སྔ་རྗེས་སུ་འཛིན་བཟུང་བཀག་ཉར་བྱས་ཡོད་པ་རྣམས་བལ་པོའི་ཕྱི་མི་གཞིས་སྤོར་ལས་ཁུངས་ཀྱིས་གློད་གྲོལ་བཏང་འདུག། གནས་ཚུལ་ཡོང་ཁུངས་ལ་གཞིགས་ན། ཕྱི་ཚེས་26ཉིན་བལ་པོ་དང་རྒྱ་གར་གྱི་ས་མཚམས་སོ་ན་ལེ་ཤི་བར་བོད་མི་བརྒྱད་བཀག་ཉར་བྱས་ཡོད་པ་དང་། ཡང་དེ་དང་མཚུངས་པར་ཚེས་23ཉིན་ས་མཚམས་དེ་རུ་བོད་མི་གནས་མཇལ་བ་མི་གྲངས་16བལ་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་ཚང་མ་བལ་ཡུལ་གྱི་ཕྱི་མི་གཞིས་སྤོར་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པ་རེད། ཚེས་27ཉིན་བལ་ཡུལ་ཕྱི་མི་གཞིས་སྤོར་ལས་ཁུངས་ཀྱི་འབྲེལ་ཡོད་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མི་སྣ་དང་། དེ་བཞིན་བལ་ཡུལ་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འབྲེལ་ཡོད་མི་སྣ་ཁག་དང་མཉམ་དུ་བོད་མི་དེ་དག་གི་ཕྱི་སྐྱོད་ལག་ཁྱེར་ལ་བརྟག་དཔྱད་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ན། བོད་མི་དེ་དག་གི་ཁྲོད་ནས་མི་16ཨ་མདོ་ཕྱོགས་ནས་ཡིན་པ་དང་། མི་དྲུག་ཁམས་ཕྱོགས་ནས་ཡིན་འདུག། དེང་སྐབས་བོད་ནས་བོད་མི་མང་བོ་ཞིག་རྒྱ་གར་ནང་ལ་གནས་མཇལ་དང་། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་3ནས་14བར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་གི་ཡོད་པས་ཆོས་ཞུའི་ཆེད་དུ་བཅར་ཐབས་གནང་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གི་གནོན་ཤུགས་དང་བལ་ཡུལ་ཉེན་རྟོག་པས་བོད་མི་རྣམས་ས་མཚམས་ནས་འཛིན་བཟུང་བྱས་ཏེ་ཕྱིར་ལོག་བྱེད་ཀྱི་ཡོད་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ལྷ་སའི་བར་ཞི་བའི་གོམ་བགྲོད་བྱེད་སྐབས། ལམ་བར་དུ་གར་སོང་ཆ་མེད་དུ་གྱུར་བའི་བོད་དོན་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་བརྩམས་པའི་གླིང་ཚའི་དྲན་ཐོ། བོད་ཀྱི་ཞི་བའི་འཐབ་རྩོད་ཞེས་པའི་དཔེ་དེབ་དེ་པར་སྐྲུན་འགྲེམས་སྤེལ་བྱས་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་སྤྱི་ཟླ་11པ་གི་ཚེས་པ་28ཀྱི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་དེབ་ཞི་བའི་འཐབ་རྩོད་ཟེར་བ་ཟིག་དབུ་འབྱེད་གནང་སོང་། དཀྱིལ་ཤར་ཡུལ་གྲུ་ཨི་ཟི་རལ་རྒྱལ་ཁབ་ཀྱི་ནང་གནས་སྡོད་བོད་མི་གཞོན་སྐྱེས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་རང་གི་བཟའ་ཟླ་དང་བུ་ཕྲུག་གཉིས་ཤུལ་དུ་བཞག་སྟེ། བོད་ལ་རང་དབང་ཡོང་བ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ཆིབས་བསྒྱུར་གྱི་ཆེད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ནས་བཟུང་། བོད་ལ་ཞི་བའི་གོམ་བགྲོད་གནང་སྐབས་ཀྱི་ལམ་བར་དུ། སྤྱི་ལོ་2013ཟླ་བ་6པ་གི་ཚེས་པ་8ཉི་མ་རྒྱ་གར་བྱང་ཕྱོགས་ནུབ་བྷང་གལ་གྱི་མངའ་སྡེར་ཀ་ལིམ་པོང་ས་གནས་སུ་གར་སོང་ཆ་མེད་དུ་གྱུར་ཏེ། ད་ལྟ་འཚོ་བཞུགས་ཀྱི་གནས་སྟངས་གསལ་ཁ་མེད་པར་ལྷག་ཡོད་ན་ཡང་། ཁོང་གི་ཞི་བའི་གོམ་བགྲོད་ཀྱི་བརྒྱུད་རིམ་མཚོན་པ་གི་དྲན་དེབ་ཤོག་ངོས་400ལྷག་ཡོད་པ་བོད་ཀྱི་ཞི་བའི་འཐབ་རྩོད་ཅེས་པ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་པར་སྐྲུན་གནང་སྟེ། སྤྱི་ལོ་2016ཟླ་བ་11པ་གི་ཚེས་པ་28ཉིན་གྱི་དགོང་ཁར། རྡ་ས་ནོར་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་དབུ་འབྱེད་གནང་ཡོད་ཅིང་། ཐོག་མར་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་ངོ་སྤྲོད་གནང་རྒྱུར། དེབ་འདི་ཆ་བཞག་པར་བྱས་ན་ཁོ་རང་བལ་ཡུལ་གྱི་བཙོན་ཁང་ནང་བསྡད་དུས་ཙམ་པ་ལ་དེབ་འདི་བྲིས་རྒྱུ་ཆགས་ཀྱི་འདུག། མ་འོངས་པ་ང་ཚོས་ཀྱི་ཅིག་བོད་པའི་གི་འཐབ་རྩོད་ནང་ལོགས་ལ་ལོ་རྒྱུས་ཅིག་ཐོག་ནས་གནས་དགོས་ཡ་གི་ཨ་ནི་ཡིག་ཆ་ཅིག་ལ་གལ་ཆེན་པོ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ལྟེ་གནས་ཁང་གིས་དེབ་དེ་པར་སྐྲུན་བྱས་དོན་གྱི་རྒྱུ་མཚན་གཙོ་བོ་ནི། ཁོ་རང་གིས་ཞི་བའི་གོམ་བགྲོད་བྱེད་དགོས་ཀྱི་རྒྱུ་མཚན་དང་། དེ་ལ་བསམ་བློ་དང་དམིགས་ཡུལ་གང་འདྲ་བཅངས་ཏེ་ཕེབས་པ། དམིགས་བསལ་ཕ་མ་སྤུན་མཆེད་དང་བཟའ་ཟླ་བུ་ཕྲུག་དང་བཅས་པ་ཇི་ལྟར་བློས་བཏང་བ། མི་ཚེའི་ནང་ཕྱོགས་གཅིག་ལ་རྒྱལ་ཁབ་དང་མི་རིགས་རིག་གཞུང་། ཕྱོགས་གཞན་དེར་ནང་མི་བུ་ཕྲུག་གི་གདམ་ག་གཉིས་ཀ་སླེབས་པར། ཁོ་རང་གིས་བོད་མི་མང་ལ་ཞབས་ཞུ་གནང་རྒྱུ་བདམས་པ་དེ་ནི་བློས་གཏོང་ཧ་ཅང་ཆེན་པོ་དང་ཁོང་དངོས་སུ་འདིར་མེད་ན་ཡང་། ང་ཚོ་སྤོབས་པ་སྐྱེ་གཞི་ནི་དེབ་འདི་བལ་ཡུལ་གྱི་བཙོན་ཁང་དུ་བྲིས་ཏེ། ཞི་བའི་འཐབ་རྩོད་ཀྱི་བརྒྱུད་རིམ་ཁག་ཕབ་ནས། མ་འོངས་བོད་མིའི་འཐབ་རྩོད་ལོ་རྒྱུས་ཀྱི་ནང་གནས་དགོས་པ་གི་ཡིག་ཆ་ཟིག་ཡིན་པ་གསལ་བཤད་གནང་སོང་། གཞན་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུངས་དོན། མ་འོངས་པ་དེའི་ཚེ་ཉི་མ་གཅིག་ལ་ད་ང་རང་ཚང་མ་ཁོ་རང་གི་ནང་མི་རེད། ད་ནང་བཞིན་གྱི་ང་ཚོ་བོད་མིའི་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་བསྐྱར་དུ་ཁོ་རང་མཇལ་ཐུབ་ཡག་གི་ང་ཚོ་རེ་བ་ཞུ་ཆོག་གི་རེད་ཟེར་ནས། ཉེ་ལམ་གླིང་ཚའི་སྐུ་ཟླ་དང་ཕྲུ་གུ་གཉིས་བཅས་ལ་ཐུག་སྐབས་སུ། གླིང་ཚ་དེ་དམིགས་ཡུལ་དང་བློ་སྟོབས་ཆེན་པོ་ཅན་ཞིག་ཡིན་པས། ཁྱེད་རང་སེམས་ཁྲལ་མི་དགོས་པར་ནང་མི་ལྷན་འཛོམས་ཟིག་ཡོང་གི་རེད་ཅེས་ཞུས་པ་ཡིན་ལ། བོད་ལ་རང་དབང་མ་ཐོབ་བར་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་མ་ཐུབ་པའི་བར། ཞི་བའི་འཐབ་རྩོད་གནང་རྒྱུ་གི་དམ་བཅའ་དམིགས་ཡུལ་ཧ་ཅང་ཆེན་པོ་རེད། ཁོང་གར་སོང་ཆ་མེད་ཀྱི་སྟེང་འཛིན་སྐྱོང་དང་གནས་ཡུལ་གཞུང་བཅས་ནས་དོ་སྣང་གནང་གི་ཡོད་པས། མ་འོངས་པར་ཉི་མ་གཅིག་ལ་ང་ཚོ་བོད་མིའི་ཞི་བའི་འཐབ་རྩོད་ལས་འགུལ་ནང་བསྐྱར་དུ་ཁོ་རང་མཇལ་ཐུབ་པ་གི་རེ་བ་ཞུ་ཆོག་པ་རེད་ཅེས་གསུངས་སོང་། དེ་ནས་གླིང་ཚའི་ཨ་མ་ལྡོམ་པོ་སྐྱིད་ལགས་ནས་བཤད་རྒྱུར། བསམ་པ་རྣམ་དག་ཟེར་ར། ལས་སྟངས་རྣམ་དག་བཟོ་ནོ་ང་ཨ་མ་ཡིད་ཆེས་བརྟན་པོ་ཡོད་གི་ངོ་ནས་ངའི་ཨ་ཙི་པུ་ཏྲ་ཡི། གླིང་ཚ་ཚེ་བརྟན་རྡོ་རྗེའི་དེབ་འདི་ནི་བ་རུའི་བཙོན་ཁང་དུ་བྲིས་པ་གི་ཞི་བའི་འཐབ་རྩོད་ཅེས་པ་དེ་ཡིན་ལ། ཞི་བའི་ཐབས་ལམ་ཟེར་བའི་དེབ་དང་པོ་སྲིད་སྐྱོང་གི་ཕྱག་ཏུ་ཕུལ་ཡོད་ན་ཡང་། དང་ཐོག་བོར་བརླག་དང་རྗེས་ནས་མཐེབ་སྡེར་གྱི་ཁ་ཕྱེ་མ་ཐུབ་པར་ལྷག་ཡོད་པ། མོ་རང་གིས་སོ་སོའི་བུ་ལ་བསྟོད་བསྔགས་བྱས་པ་མིན་མོད། ཁོ་ལ་བསམ་པ་དང་ལས་སྟངས་རྣམ་དག་ཟིག་ཡོད་པར་ཡིད་ཆེས་བརྟན་པོ་དང་། དེ་ལ་བརྩི་བཀུར་དང་རྒྱབ་སྐྱོར་ཡོད་པ་མ་ཟད། ད་ལྟ་ཕྱག་སོན་གྱི་གནས་སྟངས་མི་ཤེས་ན་ཡང་། ང་རང་གིས་བོད་སྤྱི་དོན་ལ་ཕན་ཐོགས་ཀྱི་སྨོན་ལམ་རྒྱབ་ཀྱི་ཡོད་ཅེས་བཤད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱ་གར་གཞུང་གིས་ཧིན་སྒོར་500་ཐམ་པ་དང་1000་ལོར་བེད་སྤྱོད་གཏོང་རྒྱུར་བཀག་སྡོམ་བྱས་ཡོད་པ་དེ། རྒྱ་གར་རྒྱལ་ཡོངས་ནང་མི་མང་སྟོང་ཕྲག་མང་བས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག་ཚེས་18་ཉིན་རྒྱ་གར་རྒྱལ་ཡོངས་སུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་དེ། ཕྱོགས་འགལ་སྲིད་དོན་ཚོགས་པ་ཁག་གི་འགོ་ཁྲིད་ནས་རྒྱ་གར་གྱི་སྲིད་བློན་མོ་དི་གིས་ཧིན་སྒོར་500་ཐམ་པ་དང་1000་ལོར་བེད་སྤྱོད་བྱེད་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་དེས། དཔལ་འབྱོར་གྱི་གནས་སྟངས་ཛ་དྲག་ཞིག་ཏུ་བཟོས་ཡོད་པར་སྐྱོན་བརྗོད་བྱས་ཡོད་པ་རེད་འདུག་ལ། རྒྱ་གར་ནུབ་བྷང་གོལ་རྒྱལ་ས་ཀ་ལི་ཀ་ཏའི་ནང་མི་མང་5000་ལྷག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་མམ་ཐ་བྷ་ནར་ཇི་གིས་ཧིན་སྒོར་500་ཐམ་པ་དང་1000་ལོ་མུ་མཐུད་དུ་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་པ་ཡིན་ན། ཟིང་ཆ་ཆེ་རུ་འགྲོ་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་ཡང་རྒྱ་གར་གྱི་དཔལ་འབྱོར་ལྟེ་གནས་མུམ་བྷེ་གྲོང་ཁྱེར་ནང་མི་མང་6000་ལྷག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་ས་གནས་ཉེན་རྟོག་པས་བརྗོད་འདུག་རྒྱ་གར་གྱི་ཕྱོགས་འགལ་ཀོང་རེན་སི་ཚོགས་པའི་མ་ནེ་ཤི་ཁྲི་ཝེ་ར་ཟེར་བ་ཞིག་གིས། རྒྱ་གར་རྒྱལ་ཡོངས་ནང་མི་མང་ལ་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པ་འདི་ནི། རྒྱ་གར་གཞུང་གིས་གློ་བུར་དུ་ཧིན་སྒོར་500་ཐམ་པ་དང་1000་ལོར་བེད་སྤྱོད་བྱེད་མི་ཆོག་པའི་ཁྲིམས་འགལ་གྱི་ཐག་གཅོད་བྱས་པ་ལས་བྱུང་བ་ཡིན་སྐོར་ཧྥ་རན་སིའི་གསར་སྤེལ་ཁང་ལ་གསུངས་འདུག་ཡིན་ན་ཡང་རྒྱ་གར་གྱི་སྲིད་བློན་མོ་དི་གིས་ཧིན་སྒོར་500་ཐམ་པ་དང་1000་ལོ་གློ་བུར་དུ་བེད་སྤྱོད་བཀག་སྡོམ་བྱས་པ་དེ་ནི་ལྐོག་ཟ་རུལ་སུངས་མེད་པར་བཟོ་བའི་ཆེད་དུ་ཡིན་པས། ཕུགས་རྒྱང་རིང་བོ་རྒྱལ་ཁབ་ལ་ཕན་ཐོགས་པའི་ལས་དོན་ཞིག་ཡིན་པ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཁུ་པ་གི་སྲིད་འཛིན་ཟུར་པ་ཧྥི་ཌེལ་ཁ་སི་ཊོ་རོ་ཟླ་བ་11་པའི་ཚེས་25་དགོང་མོ་སྐུ་གྲོངས་ཡོད་པ་རེད། ཁོང་གི་ལོ་རྒྱུས་མདོར་བསྡུས་ཤིག་སྟག་ལྷ་རྒྱལ་གྱིས་ངོ་སྤྲོད་ཞུ་བར་གསན་གཟིགས་གནང་རོགས། ཁུ་པ་ཡི་སྲིད་འཛིན་ཟུར་པ་ཧྥེ་ཌེལ་ཁ་སི་ཐི་རོ་སྤྱི་ཟླ་11་པའི་ཚེས་25་དགོང་མོ་ཆུ་ཚོད་10་དང་ཕྱེད་ཀའི་སྟེང་སྐུ་གཤེགས་ཡོད་པ་དང་། དགུང་ལོ་90་ཐམ་པ་རེད། ཁ་སི་ཐི་རོའི་མི་ཚེ་ནི་གསར་བརྗེ་ལ་སྙོར་དགའ་བྱེད་མཁན་ཞིག་ནས་སྒེར་གཅོད་དབང་སྒྱུར་བར་ཆགས་ནས། འཛམ་གླིང་སྟེང་སྲིད་དབང་དུས་ཡུན་རིང་ཤོས་ལ་འཛིན་མཁན་དེ་ཡིན་པ་དང་། ཁོང་གིས་ཁུ་པ་རྒྱལ་ཁབ་དབང་བསྒྱུར་བའི་དུས་ཡུན་ཕྱེད་ཀའི་རིང་ཨ་རིའི་སྲིད་འཛིན་11་བརྒྱུད་ཡོད་པ་རེད། སྐུ་ཞབས་ཁ་སི་ཐི་རོ་ལགས་སྤྱི་ལོ་1926་ལོར་ཁུ་པ་ཡི་ཁྱིམ་ཚང་ཕྱུག་པོ་ཞིག་ཏུ་སྐྱེས་ཤིང་། ལོ་ན་གཞོན་དུས་ནས་བཟུང་གསར་བརྗེའི་ལས་འགུལ་ནང་ཞུགས་ཡོད་པ་རེད། སྤྱི་ལོ་1953་ལོར་ཁ་སི་ཐི་རོ་ཡིས་སྐབས་དེའི་ཁུ་པའི་སྲིད་དབང་མགོ་རྟིང་སློག་ཆེད་སྲིད་འགྱུར་ལས་འགུལ་ཞིག་གི་འགོ་ཁྲིད་གནང་ཡང་ཕམ་ཁ་ཉོས་པ་མ་ཟད། ཁོང་ཡང་འཛིན་བཟུང་བྱས་པ་དང་། ལོ་གཉིས་ཀྱི་བཙོན་ཆད་ལོན་རྗེས་ཁྱིམ་མཚེས་མེག་སི་ཀོ་རྒྱལ་ཁབ་ཏུ་རྒྱང་ཕེབས་དང་། སྤྱི་ལོ་1956་ལོར་ཕྱིར་ཁུ་པ་རུ་ཡོང་ནས་གཞི་རྒྱ་ཆེ་བའི་གསར་བརྗེའི་ལས་འགུལ་སྤེལ་ནས་སྐབས་དེའི་སྲིད་དབང་གི་མགོ་རྟིང་བསློགས་པ་རེད། སྤྱི་ལོ་1959་ལོར་ལོ་ན་30་ལོན་པའི་ཁ་སི་ཐི་རོ་ཡིས་གསར་བརྗེའི་སྲིད་གཞུང་བཙུགས་པ་དང་། དེ་ནས་1961་ལོར་ཁུ་པ་རྒྱལ་ཁབ་དེ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཏུ་བསྒྱུར་བ་ཁྱབ་བསྒྲགས་བྱས་ཤིང་། 2005་ལོར་སྐུ་ཞབས་ཁ་སི་ཐི་རོ་ལགས་ན་ཚའི་དབང་གིས་ཁོང་གི་ནུ་བོའི་ཚབ་བྱས་ཏེ་རྒྱལ་ཁབ་བསྐྱངས། སྤྱི་ལོ་2008་ལོར་སྲིད་དབང་ཡོད་ཚད་ཁོང་གི་ནུ་བོ་རོ་ཝལ་ཁ་སི་ཐི་རོ་ལ་རྩིས་སྤྲད་པ་རེད། དེ་རིང་གི་གསར་འགྱུར་བཤད་ཟིན་པ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།